མཛེས་མདོག་ལ། མོ་རང་ཨེ་ཀའུན་མེད་ཨ་འགྲོ། ཨོ། Thank you. ཡ། གལ་སྲིད་ནང་ལོགས་འཛུལ་བ་ཡིན་ན་ཨེ་འདྲ་རུ་དཔེ་སྙིང་རྗེ་མོ་འདུག་ས་ཆ་དཔེ། ཨ་ནི་ཅོ་ཅོ་གིས་ང་ལ་གིཕ་ཁ་ཤས་ཤིག་སྤྲད་སོང་། ངས་ད་རྡོ་ས་ང་ད། ཧེ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། Hey guys, welcome back to my YouTube channel Under the Vlog. ད་དེ་རིང་གི་གནམ་གཤིས་དེ་དཔེ་སྐྱིད་པོ་འདུག་ཨ་ནི་ང་རང་གུང་སེང་རེད། ད་དེ་རིང་གི་བརྙན་ཐུང་འདི་ངེད་ཀྱི་ཀོ་ལེ་བོ་རེ་ཤན་བི་ཌི་ཡོ་འདྲ་ཆགས་ཀྱི་འདུག་ཨ་ནི་བོད་པ་གི་ཇུ་ཝེ་ལ་རི་ཤོབ་འདྲ་ཅིག་འདུག་ར། ནིའུ་ཡོག་གི་ནང་ལོགས་ལ་སི་ཊི་ནང་ལོགས་ལ་སོ་ཧོ་ལ་འདུག་རང་ཚོ་ལ་ངེད་ཀྱི་ཨིན་སི་ཊ་གྷ་རམ་པེ་ཇི་དེ་ལ་བཞག་བཞག་གོ། རང་ཚོ་ལྟ་ད་ར། མ་དང་པོ་མཐོང་སོང་། ཨ་ནི་རང་ཚོ་གལ་སྲིད་ཧ་གོ་ཡིན་ན་ལྟ་ར་ཡག་པོ་རེད། ཨ་ནི་ཧ་གོ་མེད་པ་ཡིན་ན་ངེད་ཀྱིས་རང་ཚོ་ལ་སྟོན་གོ། ཚོང་ཁང་འདི་དང་། ཚོང་ཁང་དཔེ་སྙིང་རྗེ་མོ་བྱས། ཨེ་སི་ཐེ་ཊིག་བྱས། ཅ་ལག་འདི་ཚང་མ་ཁོ་ཚོ་གི་རྒྱན་ཆ་གང་ཚང་ཡོད་ར། ཨ་ནི་ཧེན་མེཌ་འདྲ་ཅིག་ཡིན་ས་རེད། དཔེ་སྙིང་རྗེ་མོ་འདུག་བོད་པ་ཌི་ཛའིན་དང་གང་ཚང་འདུག་ར། ངེད་ཀྱི་པར་མཐོང་སོང་། ཨ་ནི་ཡ། ཨ་ནི་རང་ཚོ་ཚང་མ་ཕེབས་ཤོག་ངེད་ཀྱི་མཉམ་དུ་ཁྲིད་གོ་ལེ། ཡེ། ད་སླེབས་སོང་། ཐེབས་ཆག་བྱས། ཊེ་རེན་ཧ་གོ་ལ་མ་གོ་ལ་ཡར་རྒྱུག་མར་རྒྱུག་ད་དེ་ནས་སྐར་མ་9ལ་ང་དུས་འདུག་ལ་གོམ་པ་རྒྱག་འགྲོ་འདུག་ཡ། ཨ་ནི་ད་འགྲོ་དེ། མ་ལ་ལོ་ད་ང་ཚོ་ཡ་ས་ཆ་སྐྱིད་ཉོ་ཅིག་སླེབས་སྐད་འདི་མ་ལ་ཡ་ཕོ་ཊོ་ཤུཊ་འདྲ་བྱེད་ན་དཔེ་སྐྱིད་པོ་ཡིན་ཟེར། འཇམ་ཏིང་འགྲོ་མི་འདུག་ས་ཆ། སྐྱིད་པ་ལ་ཤིང་སྡོང་ཉག་ཉག་སི་སང་རེད། ད་ང་ཚོ་སྐར་མ་3འདུག་གསུམ། སྐར་མ་3ནང་སླེབས་ཡ་རེད་ཤག་ང་ད་ཐེངས་མ་དང་པོ་སྒོ་ཚུད་ལ་མ་ཚུད་ལ་གཅིག་ལས་སྐོར་ར་བརྒྱབ་ནས། There's a bunch of them around now. You'll see. ཁྱི་འགྲོ་རྐྱང་རྐྱང་ཚང་མ་དེར་ཁྱེར་ནས། ད་སྐར་མ་3འདུག་སླེབས་ལ་འདུག་ད་ང་ཚོ་སླེབས་སོང་། ཨ་ནི་ངའི་བསམ་པ་ལ་གལ་སྲིད་ནོར་བ་མེད་པ་ཡིན་ན་འདི་ཡིན་ཟེར། དེ་ག་རང་ཡིན་ཟེར་ཏེ་སྐོ། ཛུམ་ཆུ་ཨོ། ད་ཕྱི་ལོགས་འདི་ཨེ་འདྲ་འདྲ་ཅིག་རེད་ཤག་ནང་ལོགས་ཁོ་ཚོ་ཡ་མཉམ་དུ་རེད་ཤག་ཇུ་ཝེ་ལ་རི་ཤོབ་ཨེ་འདྲ་ད། སི་པེ་སི་ཕྱེད་ཀ་བྱས་ཨེ་འདྲ་རེད་ཤག་གལ་སྲིད་ནང་ལོགས་འཛུལ་བ་ཡིན་ན་ཨེ་འདྲ་རུ་དཔེ་སྙིང་རྗེ་མོ་འདུག་ས་ཆ་དཔེ་ཆེན་པོ་འདུག་ཨིན་ཆེན་སོ་ནམ། དཔེ་སྙིང་རྗེ་མོ་ཨེ་འདྲ་འདུག་ད་བུ་མོ་གཞོན་གཞོན་དང་འདི་ཚོ་དགའ་སར་ད། བཟོ་ལྟ་གང་ཚང་ཡོད། དེང་སང་ཊེ་རེན་ཌི་འགྲོ་ཡ་འདི་རེད་ཤག་ཨ་ནི་ཅོ་ཅོ་ཁོ་རང་རེད། བོད་པ་ག་ཅི་ལ། ཨ་ལ། འོ་འདི་ལེ། དཔེ་སྙིང་རྗེ་མོ་འདུག་ལག་པས་བཟོས་ཡོད་རེད། བཟོས་ཡོད་ར། སི་ཊར་ལིང་སིལ་ཝར་ག་ཅི་ར། ངས་ཌི་ཛའིན་བྱས་ཀྱང་། འདི་དཔེ་ཀུལ་ཡོད་རེད། ཨམ་ཅོག་ད་རེད། ཨམ་ཅོག་ད། Oh, nice. རྡོ་རྗེ་དང་དྲིལ་བུ། ཨོ་དཔེ་སྙིང་རྗེ་མོ་འདུག་དེ་རིང་གི་ཆ་ཡིན་ས་ར། འདི་ཚང་མ་གོལ་ཌི་ར། གོལ་ཌི་ཕིལ་རེད། གོལ་ཌི་ཕིལ་རེད། སིལ་ཝར་དང་གོལ་ཌི་ཕིལ་བྱས་ཡོད་ར། དཔེ་སྙིང་རྗེ་མོ་འདུག Nice. ཨ་ལས་འདི་ཕྱེད་ཀ་ཚོང་ཁང་ཕྱེད་ཀ་ཅོ་ཅོ་རང་རེད། བུ་ག་ཅིག་ཡོད་ར། བུ་ཡི་གེ་དང་། ཨོ། ཨ་ནི་པ་རའི་སི་ག་འདྲ་རོ་རེད། སི་ཊར་ཊིང་པ་རའི་སི་ག་འདྲ་རོ། པ་རའི་སི་འདི་ལ་སྒོར་མོ་100ནས་རྗེས་ལ་ཚང་མ། སྒོར་མོ་100གི་ནེག་སི་རེད། སི་ཊར་ཊིང་པ་རའི་སི་100རེད། འདི་ལག་པ་བཏགས་ཡ་འགྲོ་ཡིན་ཟེར། བྷི་རེ་སི་ལེ་ཊི་རེད། ཨིན་ཇི་འདི་ཚོ་བོད་པ་གི་ཅ་ལག་ཞེ་དྲག་ཡོད་མ་རེད། འདི་དེང་སང་གཞོན་གཞོན་གྱོན་འགྲོ་རེད་དོ་མང་ཆེ། ཨོ། Thank you. ཅ་ལག་དཔེ་སྙིང་རྗེ་མོ་འདུག་བོད་པ་གི་ཌི་ཛའིན་རང་རེད་འདི་ཚང་མ་ལྟོས་དང་། གོང་གི་ཏག་ཏག་འགྲོ་རེད། གོང་འོད་ཆེན་པོ་གི་མི་འདུག་ཡ། ཡ། ད་ཡིན་ན། ཚར་སོང་། ཨ་ནི། ས་ཆ་གསར་པ་རོ་ཞིག་མཐོང་སོང་ད་གེ། ཅེལ་སི་མར་ཀེཊ་ཧ་གོ་ཡ་རང་ཚོ། ཅེལ་སི་མར་ཀེཊ་ང་ལཱསི་ཊའིམ་སླེབས་ཡོད། རང་ཚོ་ངའི་བརྙན་ཐུང་བལྟས་ཡོད་ན་ང་ཅེལ་སི་མར་ཀེཊ་ཧ་གོ་ཡོད་གི་རེད། ནིའུ་ཡོག་ལ་བསྡད་མཁན་དང་མི་ཡིན་ན་ཅེལ་སི་མར་ཀེཊ་གི་འགྲམ་ལ་རེད་ཤག་ཨ་ནི་སོ་ཧོ་ཡ་སོ་ཧོ་སི་ཊི་རིཊ་གི་གཡས་གཡོན་འགྲོ་རེད་ཤག་ཡ། འདི་ས་ཆ་དེ་ཏིས་སྐད་གྲགས་ཚ་བོ་ཡོད་རེད་ས་ཅོ་ཅོ་གི་ཡ། ཨ་ནི་ཚོང་ཁང་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ཅ་ལག་དཔེ་སྙིང་རྗེ་མོ་འདུག་ཨ་ནི་གོང་གི་ཏག་ཏག་འགྲོ་རེད་ཤག་རི་སི་ནེ་བལ་རེད་ཤག་ཡ། སྒོར་མོ་100་ནས་སི་ཊར་ཊི་རེད་ཤག་ཨ་ནི་ང་རང་ལ་ཅོ་ཅོ་གི་རྔན་པ་མང་པོ་ཡང་སྤྲད་སོང་། ཨ་ནི་རང་ཚོ་ལ་སྟོན་གོ་ག་རེ་ག་རེ་སྤྲད་ཡོད་ཀྱི་དེ་རྗེས་ལ་ནང་ལི་ར་ལྷོད་ལྷོད་བྱས་ནས་ལས་དུས་ཙམ་པ་སྟོན་གོ་ཨ་ནི་ང་དང་ཨ་མ་གི་ཅ་ལག་ཉོས་པ་ཡིན། ཨ་མ་གནང་རོགས་ཟེར། ཨ་མ་ཡི་དགའ་ཤག་ཨ་མ་ཨམ་ཅོག་ལྟ་ཡ་འགྲོ་ཅིག་ལྟ་རེད། ཨ་ནི་ང་རང་ལག་པ་ལྟ་ཡ་དང་། ཨ་ནི་ཡ་ཅ་ལག་སྙིང་རྗེ་མོ་འདུག་རང་ཚོ་གི་དགའ་བོ་བྱུང་རེད་བསམ་གྱི་འདུག་ཡ། ནེག་སི་ཊའིམ་ཨ་ནི་ཕེབས་ཤོག་ཨ་ནི་གི་ཨེ་ཌི་རེ་སི་དང་གང་ཚང་ངས་ཌི་སི་ཀི་རིབ་ཤན་ལ་སྤྲད་འོ། ཨ་མཉམ་དུ་ལ་ཨིན་སི་ཊ་གྷ་རམ་ག་ཅིག་ཨའི་ཌི་ཁོ་ཚོ་དེ་ལ་བཞག་འོ་ར། ཅོ་ཅོ་ཡང་འབྲེལ་བ་བྱེད་ད་ར། ཅོ་ཅོ་དཔེ་མི་ཁ་སང་པོ་བྱེད་ས། ཅོ་ཅོ་དཔེ་ཡག་པོ་འདུག་ང་རང་གི་ད་མི་བདེ་བོ་བྱུང་མ་ས། ག་འདྲས་འབྲེལ་བ་བྱུང་ན་བསམ་ན་ཅོ་ཅོ་དཔེ་ཁ་སང་པོ། ཨོ་ཁེ། ཚང་མ་ལ་ད་ང་ད་ལྟ་འདི་ནེག་སི་ལ་ང་དང་ཨ་མ་གཉིས་ང་རང་གཉིས་སྒོར་གཞས་འགྲོ་ཡ་རྩིས་རྒྱག་པ། དེ་རིང་ནས་ནིའུ་ཡོག་སླེབས། ཨ་ནི་དེ་ནས་སྒོར་གཞས་འགྲོ་ཡ་རྩིས་རྒྱག་ཡིན། ད་ལྟ་ཆུ་ཚོད་ག་ཚོད་ཤག་བཞི་དང་ཕྱེད་ཀ་རེད་ཤག་ལྔ་པ་ཟིན་འགྲོ་འདུག་ཨ་ནི་སྒོར་གཞས་ལ་འགྲོ་ཡ་ཡིན། དེ་རིང་གཟའ་ལྷག་པ་རེད། ཚང་མ་ལ་ལྷག་དཀར་བཟང་། ཨ་ཡེ། ལགས་སོ་ལགས་སོ་ལགས་སོ་ལགས་སོ། ད་ཧེ་ལོ་ཝིན་ག་ཅི་ཨ་ནི་པི་རི་པ་རེ་ཤན་རེད་ཤག་ཨ་ནི་ང་ལ་མེ་ཏོག་ཉོ་རོགས་བྱེད། ཐུགས་རྗེ་གནང་། སྒོར་གཞས་ལ་སླེབས་སོང་། ནིའུ་ཡོག་སྒོར་གཞས་ཨེ་འདྲ་ད། འདིར་གང་ཟག་བཙུན་མོ་རྩེ་ས་ད། ཨེ་མི་ལྟད་མོ་བཏང་ངེས་ཟེར་ད་ཡོང་ད། ད་ཚར་སོང་། སྒོར་གཞས་ཚར་སོང་། འདི། ད་སྒོར་གཞས་ཚར་ན་མི་ཚང་མ་ཨེ་འདྲ་བསྡད་འདུག་བར་དེ། ཧི་རོ་ཡིན། ད་སྒོར་གཞས་ཚར་སོང་། སྐྱིད་པོ་བྱུང་སོང་། ཐང་ཆད་སོང་། རྐང་པ་ན་སོང་། རྐང་པ་ན་སོང་། རྐང་པ་ཧིལ་སི་གྱོན་ལེན་པ། དོག་ལོ་ཅན་བྱེད་ས་ཡིན་ཧའོ་ཡ། དོག་ལོ་ཇོ་ལ་ན་ཡོ་པེ་གུ་ན། ད་འགྲོ་ཡ་རེད། ང་ཚོ་ཨ་ཤི་རམ་མཉམ་འགྲོ་ཡ་པ། ཨ་ཅག་ཁོ་ཚོ་མོ་ཊ་འཁྱེར་སླེབས་འདུག་ཨ། ང་ཚོ་མཉམ་དུ་འགྲོ་ཡ་རེད། ཡི། See ya. ཚང་མ་ལ་སང་ཉིན་མཇལ་ཡོང་། པའི། ད་ལྟ་རང་འབྱོར་སོང་ནང་ལ། ཨ་ནི་ང་རང་ཚོ་ལ་ཨན་བོག་སིང་བྱེད་འགྲོ་སོང་། ཨ་ནི། ཁོ་ཚོ་གི་སི་ཊོར་མིང་ལ་ཡོ། ཨིན་ཆེན་བསོད་ནམས་རེད་ཤག་ཡང་ངས་རང་ཅག་གོ་ནི་ཨིན་སི་ཊ་གྷ་རམ་འདི་དེ་ལ་བཞག་གོ་ཨ་རང་ཚོ་ཡིན་གཅིག་མིན་གཅིག་འགྲོ་རེ་ཞིག་ཡིན། དཔེ་སྙིང་རྗེ་མོ་འདུག་ང་ད་ཅ་ལག་པུ་ར་ནོ་འོད་འགྲོ་སོང་ཡ། ཨ་ནི་ཅོ་ཅོ་གིས་ང་ལ་གིཕ་ཁ་ཤས་ཅིག་སྤྲད་སོང་། ཨ་ནི་རང་ཚོ་ལ་ངས་སྟོན་ངེས་གྲུབ་སོང་། གིཕ་དེ་ལམ་སང་དེ་ངས་གྱོན་ཡོད་ལས་ཤག་ཊ་ཊ་ར། སྦྱིན་པ་བཏང་ཡ་ཅིག་ཅོ་ཅོ་གིས་ང་ལ་འདི་སྦྱིན་པ་བཏང་ཡ་ཅིག་སྤྲད་ས། དཔེ་སྙིང་རྗེ་མོ་འདུག་སིམ་པལ་འདུག་ཨ་ནི་གཅིག་ཅོ་ཅོ་གིས་ང་ལ་འདི་སྤྲད་སོང་། བྷི་རེ་སི་ལེཊ་སྤྲད་ས་ར། བྷི་རེ་སི་ལེཊ་གཅིག་སྤྲད་སོང་། དཔེ་སྙིང་རྗེ་མོ་སིམ་པལ་ཆགས་ས་སིམ་པལ་འདུག་ཨ་ནི་ང་རང་འདི་ཉོས་པ་ཡིན། འདི་ཉོས་ཡིན་ད་ར། ད་ཚོང་ཁང་ཅ་ལག་སྙིང་རྗེ་དྲགས་འདི་ཡོང་། ང་ད་མགོ་མ་ཚོས་ནས་ག་རེ་ག་རེ་ཉོ་དགོས་རེད་ཡོ། ཨ་ནི་འདི་སྙིང་རྗེ་དཔེ་མཐོང་སོང་ཚིག་གོ་འདི་ཡོ། ཨ་ནི་འདི་ལ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ལབ་ནས་བྲིས་ཤག་ཡོ། ཅོ་ཅོ་གིས་འདི་ཅོ་ཅོ་གི་ཌི་ཛའིན་རང་བྱེད་རྒྱུ་ཡིན་ལབ་སོང་ཡོ། ཨ་ནི་དཔེ་སིམ་པལ་བྱས་སྙིང་རྗེ་མོ་དཔེ་མཐོང་སོང་ཡ། ཨ་ནི་འདི་ང་རང་ཉོས་ཡོང་པ། ཨ་ནི་འདི་ལ་སྔགས་འདྲ་ཞིག་འདུག་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ལབ་ནས་བྲིས་འདུག་ཨ་ནི་ང་དཔེ་སྙིང་རྗེ་མོ་མཐོང་སོང་། འདི་ཉོས་པ་ཡིན། ཨ་ནི་ངས་གཞན་པ་ཅིག་གཏོང་དགོས། ཨ་ནི་ཨ་མ་ལ་ཅིག་ཉོས་ཡོང་པ། བླུགས་ས་དེ་ཡ། དེ་ག་རང་ལ་མིང་གི་བྲིས་ཤག་ཨིན་ཆེན་བསོད་ནམས་ལབ་ནས་ཡ། ཨ་ནི་ཨ་མ་ག་ཅིག་ཨམ་ཅོག་ལྟ་ཡ་སྟོན་དགོས། ཨ་མ་གི་ཨམ་ཅོག་ལྟ་ཡ་ཅིག་བདམས་ས། ཨ་ནི་སྙིང་རྗེ་མོ་འདུག་སིམ་པལ། ཨ་མ་མོ་རང་ལེན་པོ་དཔེ་འདུག་ཨེ་འདྲ་རེད་ཤག་འདི་ད་དངུལ་ག་ཅིག་འགྲོ་ཡིན། སིལ་ཝར། ཨ་ནི་ཅ་ལག་གང་ཚོ་སྙིང་རྗེ་དྲགས་འདུག་ཨ་ནི་ཅོ་ཅོ་ལ་ཐུགས་རྗེ་གནང་། ང་སྐད་བཏང་བ་འདི་ལ། ཨ་ནི་ཡེས། ཨ་ནི་ང་ཐེངས་མ་དང་པོ་ཡིན་ས་ཆ་འདི་ལ་ཡོད། ས་ཆ་འདི་དཔེ་ཡང་ཁུ་སིམ་པོ་ཆགས་ས་གཅིག་ཡང་འཁྲུག་པོ་འགྲོ་བརྗོད་སར་མི་ཅོ་ཅོ་ལ་ནི་འདི་ས་ཆ་འདི་ཏིས་སྐད་གྲགས་ཚ་པོ་འགྲོ་བརྗོད་རེད་ལབ་སོང་ཡ། ང་ད་ཐེངས་མ་དང་པོ་འགྲོ་ཡིན། ཅེལ་སི་མར་ཀེཊ་གི་འགྲམ་གཡས་གཡོན་འདི་པ་རེད་ཞུ་ཡ། ཨ་ནི་ཡེས། ད་དེ་རིང་འདི་རེད། ཨ་ནི་སྒོར་གཞས་ཚར་སོང་། ཨ་ནི་སྒོར་གཞས་དེ་རིང་སྐྱིད་པོ་དཔེ་བྱུང་སོང་། མི་ཡོད་མང་པོ་ལས་འཚང་ཁ་ཚ་པོ་འདུག་ར། ཨ་ནི་མི་སྣ་ཁ་འདྲ་མི་འདྲ་ཐུག་དང་གསར་པ་འདྲ་མི་འདྲ་མཐོང་འདུག་ཨ་ནི་སྒོར་གཞས་དཔེ་སྐྱིད་པོ་འདུག་ཡ་ཡ་ཚང་མ་ལོ། ད་དེ་རིང་གི་བརྙན་ཐུང་འདི་ཨ་ནི་འདི་ག་རང་ཡིན། ཨ་ནི་སང་ཉིན་མཇལ་ཡོང་། ཚང་མ་ལོ། གཉིས་ཀས་སེམས་ཅན་གནང་གོ། See you tomorrow. 72 hours later. ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་ནང་བསྡད་པ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་དེ་རིང་ཡོད། We're going to སྒོར་གཞས། Not Cali སྒོར་གཞས this time. New York འགྲོ་ཡ་ཡིན། New York སྒོར་གཞས་ལ་འགྲོ་བསྡད་ཡོད། ཨ་ནི་དེ་རྗེས་ལ་འདི་གའི་ང་ཚང་མ་ཁ་ལག་ཟ་འགྲོ་ཡ་ཡིན། So, yes. See ya. ཨ་ནི་ཕ་ལ་ཤིང་ལ་ཁ་ལག་ཟ་ལེ་དེ་མ་རེད། ནེགསི་ཕ་ལ་ཤིང་ལ་ཁ་ལག་ཟ་ལེ་བ་ཡིན། ཕ་ལ་ཡིན། སྒོར་གཞས་ཡོད། ཡོད་དེ་སུ་སུ་ལ། Yeah, keep touching. ང་ཚོ་དེ་རིང་ལམ་ཟ། ཧེ་པི་ལམ་ག་རེ་ཐོག་ཏུ་ད་མིང་བཀག་ཤི། གང་བཀག་ཤི་དེ་ཡོད་ཟེར་ནང་ལོགས་ལ་ཡོད། དེ་ད་ཧོཊ་པོཊ་སླེབས་སོང་། ཁོ་ཚོ་ནི་རྫོགས་ས་ཤི། ཟེ་མདོག་ལ། མོ་རང་ཨེ་ཀའུན་མེད་འགྲོ་ཤི། མ་ལ་རྒྱུ་མ་ཤི། ཧ་ལ་ས། The next day. ང་ཚོ་དེ་ལས་ད་ཡིན་ན་དེ་ཨོ་བྲེག་ཕ་སི་ཟ་ག་རྒྱ་གར་གི་ཟ་ཁང་ལ་སླེབས་ཡོད། རྡོ་ས་ཟ་ངེ་འགྲོ་ས་དེ་རིང་ཡོད། རྡོ་ས་ཟ་ཡང་པ་ཤི། རྡོ་ས་ཟ་ངེ་ཡོད་འགྲོ་ས་ར་ནང་གི་འགྲམ་ལ་རྡོ་ས་བཙོང་རྒྱ་གར་ཟ་ཁང་དོ། རྒྱ་གར་འདི་ཡིན་ཟེར། སའུ་ཐི་ཡིན་ཟེར་ཀེ་ར་ལ་ཡིན་ཟེར། Oh, not bad. ཁ་སང་ཉིན་ལ་ང་ཚོ་ཀ་ལི་ཧྥོར་ནི་ཡ་ལ་གཅིག་ཟ་ས་ཨེན་ཏེ་ཞིམ་པོ་འདུག་འོན་ཏེ་རྒྱ་གར་ཊེ་སི་གཅིག་པ་གཅིག་སང་། Not bad. ཁ་སང་ཉིན་ཀེ་ར་ལ་ཀེ་ལི་ལ་ཡོད། རྒྱ་གར་ཟ་ཁང་ཅིག་འདྲ་ནང་ལོགས་འཛུལ་ཡོད་ད་དྲི་མ་བོར་རྒྱ་གར་གི་ས་ཆ། ད་དེ་ལ་ད་མི་མང་པོ་མི་འདུག་ད་ཡིན་ནི་མ་ར་བ་ད་ར་བ་ཁྲ་ར། ཡག་པོ་འདུག་ཨ་ནི་གལ་སྲིད་རང་ཚོ་ཧེ་ཀན་སེག་ལ་བསྡད་ཀྱི་ཡོད་ན་དེ་ག་རང་ལ་རྒྱ་གར་ཟ་ཁང་གསར་པ་འདུག་ཟ་ག་ཕེབས་ཤོག་བི་རི་ཡ་ནི་དང་པུ་ར་ཡོད་ས། ཨིད་ལི་མི་འདུག་ཡང་། ཨ་ནི་ད་རྡོ་ས་ང་དང་གཞན་པའི་གི་ཡ་ཨེག་ཀ་རི་མངགས་ས། ཨེག་ཀ་རི་དང་བ་ཊར་ནཱན། ཝའོ། ཞིམ་པ་ག་ཚི། Chicken thali. ཏིང་ཏིང་ཏིང་། ཁ་ལག་ཊའིམ། 4 to 6 weeks later. ཚང་མ་བདེ་སྐྱིད་ཆོས་འཛོམས་ཀྱི་བརྙན་ཐུང་གཟིགས་ག་ཕེབས་པ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ནིའུ་ཡོག་ནིའུ་ཇར་སི་བླ་སྒར་སླེབས་ཏེ་ཚང་མ་མཉམ་དུ་གཟིགས་རོགས་གནང་། ལག་པ་དམ་གྱི་འདུག་ད་དེ་རིང་ལྷག་དཀར་ཉི་མ་གསུམ་པ་འདི་ཧབ་ཏ་གསུམ་པ་འདི་རེད། ཨ་ནི་དེ་རིང་ག་རེ་ཨེ་ནི་ཝར་སི་རི་རེད། ཇ་དེ་ལས་ད་ང་ཚོ་ཇ་དང་ཀེག་ཟ་ག་སླེབས་པ། དེ་ཇ་ཇ་ག་ལས་ཇ་དེ་ཅོ་ཅོ་ང་ཚོ་རིམ་འདི་ཡོད་ད། ལ་ས་ཁ་ལ་སྟེ། ཅོ་ཅོ་ལ་ཅོ་ཅོ་ན། སྔ་མོ། སྔ་མོ་སྔ་མོ། སྔ་མོ་མེད། སྔ་མོ་སྔ་མོ། སྔ་མོ་དགོས། དེ་ཇ་ཡིན། སྔ་མོ་དགོས། མེད། ཅོ་ཅོ་ན་ཅོ་ཅོ་ན། སྔ་མོ་དགོས་མེད། དེ་ངའི་མཉམ་དུ་ལ་སུ་འདུག She never asked me. I'm still waiting for reply. Hi, Tenzin Namgyal. གཞིས་ཆགས་དྲན་གྱི་རེད། དྲན་གྱི་འདུག་གཞིས་ཆགས་འགྲོ་ཡ་མི་རང་ཅག I don't know. ང་ཧ་གོ་མེད། དེ་ཡག་པོ་འདུག་ཕ་ཡག་པོ་འདུག་ང་ཧ་གོ་མ་སོང་། ཧི་རོ་ཨིན་ཅིག་ལི་འདུག་ཕ་ནི། ང་ཚོ་ཧི་རོ་ཨིན་ཅིག་ལི་འདུག་ཞེད་སྣང་ལ། ཨ་ནི་ང་ཚོ་རྗེས། ང་ཚོ་མོན་གྷོ་གི་ཧི་རོ་ཨིན་རེད། ཨ་ནི་ང་ཚོ་ཇེ་སི་ཊི་ཨ་ལི་སོ་སི་ཅི་ལ། ཨ་ནི་ལྷག་དཀར་སྒོར་གཞས་ཀྱི་བི་ཌིའོ་རྒྱག་མཁན་སྐད་གྲགས་ཚ་བོ་ཅིག་རེད། ཨ་ནི་ཧྥུན་ཞང་ཚང་མ་ཧྥུན་ཞང་ཡ། ཚང་མ་ཤུ་ལ་སི་ཏེ་ལའི་ཊིང་ཡག་ཅོ་ལ་སི་ཏེ། ཡ་ཧྥུན་ཞང་ཡ་ཚང་མ་ཡ། ཨོ་ཡ། ངའི་ཡུ་ཊུབ་ལ་ཧའི། Three. ཨོ་ཁྱེད་ཁྱེད་ཁྱེད་ཨོ་ཁྱེད། བི་ཌིའོ་བི་ཌིའོ། ཁྱེད་ཁྱེད་ཚང་མ་ཁྱེད་ཁྱེད། ཡ་ཡ། ཡ་ཁྱེད་ཁྱེད་ཡ། Cameraman. The next day. ཚང་མ་ལ་ད་དེ་ད་ང་ཚོ་ལས་ཀ་འགྲོ་རེད། Cheers. Cheers. Woo. ཨ་ནི་ང་བརྙན་ཐུང་དེ་ཨ་རང་ཙམ་ཞིག་ཡིན། ཚང་མ་ལ་བརྙན་ཐུང་སྤྲོ་པོ་ཡོང་བའི་རེ་བ་ཡོད། Don't forget to like, share and subscribe. Bye. Thank you for being here. बहुत बहुत धन्यवाद।